ང་ལ་ཁ་ཚུར་ལྟ་ད། པིའུ་པིའུ་གཉིས་ལས་དེ་ལ། རྒྱ་མཚན་ཨ་ནི་ལ་ཡིན་པའི་ཏིང་ངེ་ལིང་ངེ་ལིང་ང་འདི་ཅི། ཨོ་ད་དེ་ད་ཁོ་ཚོ་ཚང་མ་སླེབས་རེད། ནིའུ་ཡར་ཉིན་མོ་ལ་ད། ད་ང་ཚོ་ནིའུ་ཡར་ད་རིང་དེ་ལ་ནང་ལ་བཏང་ཡ་རེད། ཨ་ནི་དེ་ཨ་ཅེ་པད་མ་ཡི་སྤུ་གུ་ལ་རྔན་པ་ཉོས་ཤིག་ད། ཨོ་བདེ་སྐྱིད་མགྱོགས་པ་མགྱོགས། བདེ་སྐྱིད། རྒྱལ་མཚན་ཤོག་ལ་རྔན་པ། ཨ་ཙི་ཨ་ཙི་ཤི་ཐབས་མགྱོགས་མ་ཉོ། ཐུགས་རྗེ་གནང་བྱེད་པའི་བདེ་སྐྱིད། ཨོ་པན་བྱེད་ད། ཨ་མའི་ག་རེ། པི་ལེ་ཌོ། ཨོ། ད་ཁོང་ཚོ་གཅིག་བཏང་རོགས། ཁོང་ཚོ་རྔན་པ་ཡ་ཁྱི་ད། ད་ཁོ་གཉིས། ང་ཚོ་རུམ་ནང་ལ་འདི་ད་ད་ད། ད་སྐར་མ་སྐར་མ་ཕ་གིའི་བུ་མཉམ་དུ་བསྡད་ཞུ་རྒྱུ། ཡིན་མིན་མེད། ད་དེ་ཁོང་ཚོ་ཉོ་བ་འདུག་ཁྱེད་ཚོ་རྔན་པ། ཁྱོད་རྔན་པ་ག་རེ་རག་You never bought me that shit. ཁྱོད་རྔན་པ་ག་རེ་རག་སོང་ལ་ཡིན་ལབ་གི་མི་འདུག་ཁྱོད། རྒྱལ་མཚན་ག་རེ་རག་སོང་སྟོན་ད། Roblox, wow, Roblox, wow. ཨ་ནི་སྐར་མ་ག་རེ་རག་སོང་། Roblox, སྐར་མ་ཙི་ཡ་ Roblox. ཁོ་ཁོ་སོང་སི་ས། ནོར་རྫས་དང་ནོར་སྐྱིད་ག་རེ་རག་སོང་། Perfume, wow. ཡ། ག་ལ་ཡ་མེད་མ། སུ་ག་ལོ་སུ་ག་ལོ། ཨོ་ཧོ། ད་ད་ཨ་ཅག་ནིའུ་ཡར་གྱི་རྔན་པ་མི་ཚང་མ་ཨེ་འདྲ་ཉན་ལེ་དཀོན་མཆོག་གསུམ་གྱི་ད་ཡིན་ན། ད་ནི་ནི་ཡུ་རོབ་ཀྱི་ནི་ཚོང་གི་རེད་རེད། དེ་ད་ཅི་ད། ཨེ་ཡ། Thank you. Okay, thank you. Yeah, see you later. Okay, ciao. ཚང་མ་ལ་ལ་ Happy New Year. ད་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཡོད་ད། དེ་ལྟ་སེ་གྲ་སྒྲིག་བྱེད་དགོས་རེད། ཨ་འདི་ཡུ་རོ་མི་ལི་ཡོན་ངོ་ཡིན་ལབ་འདུག་ད་ཁོ་བཀྲ་ཤིས། ཁོ་རྔན་པ་འདི་ཡོད་ཡོད་དགའ་ཞིག་གོ། ད་ཁོ་ཡོད་ཡོད་དགའ་ཞིག་ཁོ་ཝིན་ཕོར་ལའིཕ་དེ་འོ་ཞིག་ན་ཨ་ཅག་སྒོར་མོ་1000སྤྲད་བར་འདོད་ཡོད་ད་ད། ཨ་ཡོ། གཉིས་ར་མ་ཚད་འདྲ་ཚེ། ཀོ་ཅི་ཀོ་ཅི་ཀོ་ཅི་ཁྱེར་འོང་ཅི་ཀོ་ཅི། ཨི་ད་དེ་སོ་སོ་སོ་བ་ཅི་པེ་ཤ་ཉར་རེ་རེད། ང་ཚོ་པེ་ཤ་འདིར་ད་བས་པེ་ཤ་ལོགས་ཀ་དེ་ཀོ་ཡིན་སྤྲད་བོར་ལ་ལ་པེ་ཤ་རྩིས་རྒྱག་གི་རེད། ད་འདྲ་ཚེ་དེ་ཞལ་ཡིན་གྱི་ད་ད་གི། ཨ་མ་ཅི་རེད་སྒོར་མོ་3000་ཐོབ་ཞིག་ལ་སོ་གོ། བམ་པར་རྩེའོ། ཨ་ལེ་བམ་པར་ཤོང་མ་ར། जो खुद को समझते है आलिया भट्ट, उसको मिलता है कालिया। आलिया भट्ट खुद को समझते है आलिया, उसको मिलता है कालिया। ཨོ་ད་དེ། ད་དེ་ད་ཅི་རྔན་པ་ཁྱི་ལས་ས་ད་དེ་ཁ་ངོ་ཡིན་ད། ད་སྒོར་མོ་5་དེ་ཅི་ཁ་ངོ་། ཧའི་ལ་ཧའི་ལ། ཧའི་མ་མ། ཨ་མ་མ་རེད། ཧའི་མ་མ། ཐོབ་ས། ད་དེ་ནང་འཇམ་ག་ལ་གང་ཚ་རྒྱུས་ཐོ་ལོ་གང་། ད་དེ་ད་པ། ད་ག་དེ་ལ་ལ་བ་ཡ་ང་ལ། སྒོར་མོ་8། 9 10 11 12 13། སྒོར་མོ་13་ར་ཟེར། འདི་ཡོད་མ་ར། འདི་ཡོད་མ་རེད། Win for Life ལྟ་མ་ཤི། Win for Life་ག་འདྲ་བྱས་ར་ཅག་ད་ཁོང་ཚོ་ལ་ད་རིང་ནིའུ་ཡར་ལ་སུ་ཤི་ངར། ད་ཁོང་ཚོ་ལ་ང་ཚོ་རྒྱ་ཁ་ལ་ངར་ད་ད་རྗེས་ལ་ཟེར། ད་ཅུ་ཅུ། ཨོ་སྨ་ཀ་ལེག་ཚང་མ། ཀ་མ་སྨ་ཀ་ལེག་ཀ་མ་སྨ་ཀ་ལེག་རྒྱལ་མཚན་འབྱོར་ལྡན་སྨ་ཀ་ལེག་ཞལ་ལག་མཉེས་པོ་གནང་གོ། ཁ་ལག་ད་རིང་རྒྱ་གར་ཚོང་ཁང་ནས་ཆུ་ལོག་ནས་ང་རེད་ད། ཟོས་རེད་ང་ལ་འོར་ཧེན་མེད། ཨ་མ་ཧེན་མེད། ཕ་ལེ་ད་དེ་ཕ་ལེ་འདུག་ཨ། དེ་ལམ་ཀ་རི་པ་ལག་པ་ནིར། པ་ལག་པ་ནིར། པ་ལག་པ་ནིར་དེ། ཅི་ཀིན་ཀ་རི། ལམ་ཀ་རི། དཱལ་མ་ཁ་ནི་ཨེ་འདྲ་རེད་ད། ཚང་མ་ལོ་ཞལ་ལག་མཉེས་པོ་གནང་གོ། ཡིས་མ་ཀ་ལེག་ཨ་ཅག་ཁ་ལག་ཞིམ་ལོས་འདུག་ཨ་ཅག་མི་འདའ། ཚང་མ་ཁ་ལག་ཨ་ཅག་ལག་པ་སྐོར་ཟས་ཇོ་ཞིམ་ལོ་རྒྱ་ཁ་ལག་ཟས་ལག་པ་ཟ་ན་ཞིམ་པོ་ད། ཞིམ་ཐལ། ཡ་ད་ཤོག་ཙི་ཏེ་ས་ད་ཚང་མ་ད་རིང་ཟིང་ཅི་ལ་ཡིན་ས་ད། ད་ཅི་པེ་མ་གཏོང་ལ་ད། ན་ཚ་རྒྱུན་མར་ལ་ད་ཀོ་རོ་ན། ཨ་ཙི། གི་ལཱ་སི། གི་ལཱ་སི་ཆེན་པོ་དེ་མ་ཤི་མི་འདུག་ང་གཉིས་ནང་ལ་གི་ལཱ་སི་ཆུང་ཆུང་དེ་ཚང་མ། ཇེ་མ་ཏ་དི་ལན་ཏུ། ཇེ་མ་ཏ་དི། ཡ། ད་ཙི་བི་ཏྲི་ཏུ་སྟ། ཡ་ཙི་བི་ཏྲི་ཡ། འདི་ཏུ་ནི་ཡོར་དོ། ཨ་ཧ་ལན་ཏུ་ངར་ལ་ད། ཡ་དོ་ཡ། ཏུ་ད་མེ་ཡེ་ཆབ་ཡེ་ཏུ་ནི་ཡ་མེ། ཨ་ད་མིག་པ་ཚང་མ་ཚོ་ཅི་སོ་ཟེར། མི་ཚེ་ག་བུད་མེད་གཏོང་གི་བསམ་ནས། ད་བས་ཅང་། ཨོ་ཡ་ད་འགྲིག་ད། ད་གོ་ནས་ཅིག་བྲོས་ལ། ཁྱོད་རཱཇ་བབ་པར་ཨེག་ཊིང་བྱེད་ད་ཡ་ནི་ད་ཅི་ནི་རི་ཀུ་ཨེ་སི་བྱེད་དེ། प्यासा, तुम्हें पानी पीने को बोल रहे हैं और तुम उसे पानी भी पीने नहीं दे रहे। རཱཇ་བབ་པར། ཡ། ཨ་ར། ཨ་ཡ་ང་སུ་སྐྱེས། ཁ་ལག་ཟ་ནི་རའུན་ཌི་གཉིས་པར་ད་དེ་ལྟ་ཟིན་ཡ་འགྲོ་ལྟར་རྫོང་། དེ་འགོ་ཚུགས། ད་དེ་ཁ་ཤས་ཤོད། ཡ་ད་དེ་ད་ང་ཚོ་ལྟ་དེ་ད་རིང་པེ་ཤ་ཤི་མ་ཤི་ཆ་ད་དེ་སྒོར་མོ་གཅིག་གཅིག་གཅིག་པོ་སྒོར་མོ་50་ཡོད་ད་དེ་ན་ལ། ད་དེ་སུ་ཟ་ན་ད་ཡ་རེད་ལ་ཡི་ད་ཀུ་ཅོ་སམ་བམ་པར་ཤི་མ་ཤི་ཆ་ས། ད་ང་ལ་ལ་པེ་ཤ་ཐོབ་དུས་ཙང་བི་ཌིའོ་རྒྱག་དྲན་པ་བརྗེད་ས། ད་ཅི་དེ་སྒོར་མོ་དེ་50་དེ་ཚང་མ་ང་གཉིས་ཟེར། ད་དེ་ཚང་མ་ཤོར་ད། ད་ལ་སྐྱོ། པེ་ཤ་འདི་ན་ཡོད་ད་ཡ། པེ་ཤ་འདི་ན་ཡོད་ད། ང་ཚོ་འདི་རྩིས་རྒྱག་དེ་ད་པེ་ཤ་ག་ཚོད་རག་ཡི་འདུག་ག་ཚོད་འདུག Happy New Year! ཚེ་རིང་ཚང་མ་ཚེ་རིང་ནད་མེད། Happy New Year! ཨ་ཅག་དེ་བ་པར་ཅིག་རྒྱག་བྱ། Happy New Year! ཨ་ཅག་ཚེ་རིང་ཡིན་གྱི། Happy New Year! Happy New Year! Happy New Year! ད་ཚང་མ་Happy New Year! ཡ་ད་ཡག་པོ་བྱུང་ད་ཚང་མ། ཚང་མ་Happy New Year!